ཞོགས་པ་བདེ་ལེགས། ད། དེ་རིང་སངས་རྒྱས་ང་ནི་སངས་རྒྱས་ག་ཅིག་ཁ་སང་འགྲིག་རྩེ་རྩེ་མེ་སྤྲད་ཡོད་ར། འོ་དེ་ལེན་ག་ཁྲོམ་ལ་ཅིག་འགྲོ་དགོས་བསམ་སངས་རྒྱས་དེ། ཞོགས་པ་བདེ་ལེགས་ལ། Good morning. པ་པི། སེང་འབྲུག་མ་བྱེད་ཡ་ང་སེང་འབྲུག་དེ་ལ། སེང་འབྲུག་ཕ་ཆི། སེང་འབྲུག་སེང་འབྲུག་ནོ། སྙིང་རྗེ་ཁོ་འགྲོ་གི་ཡིན་ལ་ཡོད་ས་སེང་འབྲུག་མཉམ་ལ། ད་འགྲོ་བ་དང་པོ། ང་ནི་གེད་བི་ཆེ་ཡོད་མར་ད་དེ། རིང་ད། སེང་འབྲུག་ནོ། ཆུ་ལས་ཤར་ཆུ་བན་ཆེ་ཤོག་ཆུ་ད་འདི་རིང་། ཇལ་ཇུ་བ་འདི་རིང་ལས་མ་སྟ། ཁྱ་ཡིན་ན་ག་རེ་ཡིན་ན་ངས་ཅི་འདི། ལོས། ལོས་ཤ་ན་ཡང་པུར་ཁང་འགྲོ་ར། འགྲིག་ཅི་འདི་ལེན། ཨ་ནི་ཡང་སྒོ་ནས་རེ་ཇ་ཉོ་ར། རང་ཇ་ད་ག་རང་ལ་རྩེ་མེ་སྤྲད་འོ། ཡང་སྒོ་ནས་གོས་ཐུང་གཉིས་ཨ་ནི་ཤར་གཉིས་རྩེ་མེ་སྤྲད་ཤག་འོ། ཡང་བརྗེ་པོ་རྒྱག་ཡ་ལ་མང་པོ་དགོས་ད་འགྲོ་གོ། སྤྱི་ཟླ་3པ་ནས་སི་ཊར་ཊི་ར། སྤྱི་ཟླ་3པ་ལ་ན་གྲང་མོ་ཡོད་ད། སའི་ཆེ་སེ་ཆེ་སེ་ཡ་ནང་འཇམ་ཤོང་བའི་དེ་འདྲ། ཡ་མ་མ་འགྲོ། དེ་རིང་ང་ནི་བཱས་ལ་འགྲོ་དགོས་བསམ་ཁོ་འཁྱག་གི་འདུག་སྙིང་རྗེ། ཨབ་ཆེ་མ་ཨབ་ཆེ། ཨབ་ཆེ་ཨབ་ཆེ་མ་ཨབ་ཆེ། ཨབ་ཆེ། དུག་ལོག་མང་པོ་བསྐོན་བྱས་ར། ཁོ་ལངས་གི་ར་ཀམ་ཕོར་ཊེ་བལ་གི་རེད། ཏིས་ཀ་ཨེ་མེ་རེ་སི། སངས་རྒྱས་དེ་ད་ད། སངས་རྒྱས་དེ་ད་ད། དེ་ད་ད། དགོངས་པ་རྒྱག་གི་མེད་སི་ཁོ་ཡ། དེ་ག་ལ་མཐུག་པོ། དུག་ལོག་ང་རང་མཐུག་པོ་ཁོ་མཐུག་པོ་ཡོད་ཤེས་ར། སྤང་ཁྱེར་ར་དེ་ཁོ་ར་མི་འདུག་ད་ད། ཡ་དགོངས་པ་རྒྱག་མ་དགོངས་པ་རྒྱག་ཨ་ཡ། འགྲོ། ཁྲོམ་གཅིག་འགྲོ། ང་ནི་ཁོ་སྒྲིག་ཅི་ལེན་སྒྲིག་ཅི་བཙེམ་ག་སྤྲད་ལས་ཀ་ཡོད། ཁྲིད་མ་འགྲོ་ན་བཞག་ས་མི་འདུག་སངས་རྒྱས་ཚེ་རིང་། འོ་དེ་གའི་ཁྲིད་འགྲོ་ཡིན་ད་ཁ་ཤོར་ད་གྲང་མོ་ཕོག་ན་བྱས་མི་འདུག་ཕྲུ་གུ། སྦག་སྦག་ལ་འགྲོ་ན་མང་ག་འཁྱག་གི་འདུག་ཨ་ནི་བཱས་ལ་འགྲོ་བཞག་གོ་བསམ། དང་པོ་ཊེག་སི་ལེན་དགོས་བསམ་བསམ་བློ་ཡག་པོ་བཏང་ཡིན་ར། བཱས་བར་དུ་ལེན་ནི་ལེན་གི་རེད་དེ་རེད་གཅིག་པ་ནི་རེད་ར། ཊེག་སི་ད་ག་སེ། སྒོར་མོ་300སྤྲད་པ་ལ་ད། ར། མ་ཕ་ལར་ད་ཞྭ་མོ་དེ་ཨ་ཅག་ངང་སྒྲོལ་མའི་ལྷ་གྱོར་ད། སུ་ཊར་བི་ཡོར་དེ་ག་ཅི་ཧེ་ནིག་བི་ཡོར། ཧ་ཡ་ཡ་ཡ་ད་འགྲོ། སངས་རྒྱས། སངས་རྒྱས་ད། ད་ལས་སླེབས་སོ་སངས་རྒྱས་ཚེ་རིང་ང་ནི། དེ་མི་འགྲོ། དེ་ལས་ལ་ཅོ་དེ་འདྲ་བཙོང་ཡ་ཤ་མེ་བཏང་ཡ་ད་དེ་ཚོ་མེ་བཏང་ཡ། དེ་མོ་ཁ་རི། མོ་ཁ་རི་སྙིང་རྗེ་མོ་ཞིག་འདུག་ད་འགྲོ་གོ་ཡ། ཨ་མ། ཞེ་མེ་ལངས་སོ་དཀོན་མཆོག་གསུམ་ཡུན་རིང་པོ་ཅིག་ལ་བཱས་ལ་འགྲོ་ར། ཡུན་རིང་པོ་ཅིག་ལ་བཱས་ལ་ཡིན་པ་ཞེ་མེ་ལངས་སོ་དཀོན་མཆོག་གསུམ། སངས་རྒྱས། སངས་རྒྱས་ངའི་ཤོ་ཏོ་ཤོ་ཏོ་ཡིན་པ། པ་པི་ཅན། ངའི་ཤོ་ཏོ་ཤོ་ཏོ་ཅི་ཏིས་ཀོ། ཏིས་ཀོ་མོ་ཊ་འདུག་ར་ལང་ཀ་པར་ཆི་གོ་དང་པོ། ད། ཨ་ཡ། ཤོག་མ་ཤོག་ག་ལེ་ག་ལེ་ཤོག་སངས་རྒྱས། སྐུད་པ་དང་དེ་འདྲ་གི་ཝུ་ལན་ཤོབ། དེ་ཆུ་ལམ། ཆུ་ལམ་འདུག་ཆུ་ལམ་ཆུ་ལམ། ཡ་ཡ་ཡ་ཤེས་མེད་ཡུལ་ལུང་དང་མ་བཱས་ལ་ཡོང་པ་ཅིག་ལས་ར། ཨོ་ནོ་ཏུ་བའི། བེ་བི་སངས་རྒྱས་དོན་དག་ལ་བཱས་ལ་ལས་ཡིན་པ་གཞན་པ་ད་སྦག་སྦག་ལ་ང་རང་ད་སྦག་སྦག་ལ་བཏང་། སངས་རྒྱས། ད་རྫོགས་ས་མ་ད་རྫོགས་ས་ཏོ། འགྱིག་རེ་རེ་ལ་གདོང་འདྲ་ཞུས་ཏེ་འདུག་མི་སེ་བང་གོ་གི་ཞུ་ཡས་ཅོ་ཡ་ཡ་ལ་ནི་ཁྲིབ་ཏོ། ཡ་འགྲོ་མི་འགྲོ། འགྲོ་འགྲོ་འགྲོ། ཅིག་རེ་ལང་ཀ། ཨོ་ཧོ་ལང་ཀ་ལང་ཀ། ཨོ་ཧོ་ཧོ། ད་ལས་ཀྱི་མ་སླེབས་སོ། ཨ་ཙོ་ཡི་ཆོམ་འགྲོ་གི་འདུག་ག་སངས་རྒྱས། སྙིང་རྗེ་ཡུན་རིང་པོ་ཅིག་ལ་བ་ཟ་འཕྲིན་ལས་ར་ག་ནང་གི། ད་ག་འདྲ་མ། ཤ་ཤ་སངས་རྒྱས་ཤ། ཤ་མི་ཤ། ད་ལས་མར་ཀེཊ། དང་པོ་ཅིག་ཁ་ལག་ཅིག་ཟ་ག་འགྲོ་ང་ནི། གྲོད་པ་ལྟོགས། ཁ་ལག་ཟ། ཆོ་ལེ་པུ་རི་ཟ་ག་འགྲོ། ལས་ལ་འུ་ར། གཞན་པ་ཟ་ཁང་འདི་ལ་བསྡད་བཅུག་མ་རེད་ཁོ། ཆོ་ལེ་པུ་རི་ཟ་ས་ལ་འདུག་འདི་ཡ་འདུག་ཨ། འགྲོ་མི་འགྲོ། ཨ་མ། ཤ་ཤ་ཤ། ཤ། ད་དེ་རེད། རེ་ཅ་ཉོ་དེ། སངས་རྒྱས་ཤོག་ད། སངས་རྒྱས། བའི་སངས་རྒྱས་བའི། ད་ཁོ་ཉན་གི་མི་འདུག་དཀོན་མཆོག་སང་། བའི། བའི་ཅི་ད་ཨ་ཚ་བ་བཅོས་ངེ། ཡིན། ཤར་གསུམ་དང་དགུ་ཐུག་གཉིས་ཉོ་ཡིན། ག་ཅི་ན་ཁ་སང་དེ་དགུ་ཐུག་གཉིས་དང་ཤར་གཅིག་ར། ཨོ་དེ་གི། དགུ་ཐུག་ཡང་ཏིས་མང་ཚེ་མ་བྱས་ན་དགུ་ཐུག་པི་མོ་ཡང་ཨིག་སྟོང་ཆ་དྲུག་དང་ཕྲུ་གུ་སློབ་གྲྭ་འདྲ་བོ་འགྲོ་ན། ཨོ་དེ་གི་དགུ་ཐུག་བཞི་བཙེམ། དགུ་ཐུག་བཞི་བཙེམ་བཞག་གོ་བསམ། གཉིས་གཉིས་ནས་བཙེམ་ཡོད་ར། བཙེམ་མེད་སྤྲད་ཤར། ད་འགྲོ་ག་ལ་མ་ལོ་འགྲོ་ར་ཁྱི་འགྲོ་ཡི་ང་ནི། ད་གྲོད་པ་ལྟོགས་ང་ནི། ཆོ་ལེ་པུ་རི་ཟ་ག་འགྲོ། ཁོ་འདི་ཚོ་མི་འདུག་ཕ་གི་ཚོང་ཁང་ལ་རྩེད་མོ་མང་པོ་ཡོད་ར་ཧ་གོ་ར། ད་ཁོ་ཡིབ་ནི་ཁྱི་འགྲོ་ཡི། ཏག་ཏག་རེད་ཁོ་མ་བབས་སོ། དེ་འདི་ཚོང་ཁང་ལ་རྩེད་མོ་མང་པོ་ར་འདི་ནང་འཛུལ་དེ་རེད་ད་ཁོ། འགྲོ་འགྲོ་འགྲོ་འགྲོ། དེ་དེ་དེ་ཤར་ཤར་འགྲོ་ཤར་ཤར། ཤར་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 ཤར། ད་སངས་རྒྱས་ཚེ་ང་གཉིས་ནམ་རྒྱུན་རེ་གུ་ལར་སླེབས་ས་ལ་སླེབས་ཏེ། དེ་ཆོ་ལེ་པུ་རི་གཅིག་ཟ་འདྲ་ཞིག་ལོག་འགྲོ་ཡ་ཡིན། ཨེའོ། དེ་དུམ་དེ་དང་ལས་ཀྱི་མ་ལ། དེ་ས་དང་དེ་འདྲའི་ཕྲུ་གུ་མཉམ་ལ་དཔེ་ཡག་ག་འདུག་ར། ཧོ་གཞན་པ་དེ་ཚོ་ད་པུར་སྐྱེན་ཙག་ཙག་ཆེ་བོ་དང་འགྲོ་ཉོབ་ཀྱི་འདུག་བཱས་ལ་ཡུན་རིང་པོ་ཅིག་སླེབས་ར་པས་དེ་ཅི་ཤེས་མི་ལངས། ཧེ་ནི་དེ་ཧབ་ཇེ་ཀེཊ་ནང་ལོགས་ཊི་ཤར་རེད་ར། དེ་ཧེ་ནི་ར་ཧབ་ཇེ་ཀེཊ་དེ་ཕུལ་ཇེ་ཀེཊ། སངས་རྒྱས་ཚེ་རིང་ལ་ར་ནང་ལོགས་ནས་སུ་ཊར་ཡོད། ཕུལ་སུ་ཊར་རེད་ད། ནང་ལོགས་ནས་ཕུལ་སུ་ཊར་ཡོད་རེད། ཡང་ནང་ལོགས་ནས་ཡང་གཅིག་ཡོད། ཊི་ཤར་ཕུལ་བ་ཇུ་གཅིག་ཡང་སངས་རྒྱས་ཨ་ནི་ཧབ་ཇེ་ཀེཊ། ཊོ་ཊལ་སངས་རྒྱས་གསུམ། བཞི་གྱོན་བཞི། ང་གསུམ། ཊི་ཤར་བརྩིས་ནས་བཞི། གཟབ་གཟབ་ད་མོ་བལ་ལ་འཐོམ་ནས་ད། འདི་ཕྱིན་ལོག་འགྲོ་དུས་ངའི་ཧས་བྷེན་གྱི་ཅོ་ཅོ་སྨན་ཁང་ཨེཌ་མིཊ་ཡོད་ར། འོ་དེ་ཅིག་ཐུག་ག་འགྲོ་དགོས་བསམས་སོང་། ཡ་འགྲོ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 ། འགྲོ་མི་འགྲོ། ཨོ་ལྟོས་དང་སངས་རྒྱས་ཚེ་རིང་རྐང་བཙུགས་བྱེད་ཀྱི་འདུག་ད་མ་ཕྱི་ད། རྐང་བཙུགས་ནས་ར་མཆོང་བསྡད་འདུག་ཁོ་ཡ། རྟེན་འབྲེལ་བྱས་ནས་ཅོ་ཅོ་དང་ང་ཚོ་ཨི་བི་ཡ་སྨན་ཁང་ལ་ཨེཌ་མིཊ་རེད། འོ་དེ་ཐུག་ག་འགྲོ། སངས་རྒྱས་འགྲོ་སྐོར་ར་རྒྱབ་སྟེ། ཨ་མ་ད་ང་གཉིས་བཱས་ནང་ཞོན་ཚར་ཡིན། ཁ་སང་ང་ཀི་ལོ་བཀལ་དུས་ངའི་ལམ་མ་ཟད་35་འདུག་ལ་ས། ཨ་མ་དེ་རིང་ཀི་ལོ་བཀལ་ཡིན་པ། ཡང་ཀི་ལོ་2་ཆ་ཚ་33་ཆ་དེ་ཤི། ས་ཆ་གཉིས་ལ་བཀལ་ཡིན་པ། གཉིས་ཀ་ད་ག་རང་ཇེ་ཀེཊ་དང་དེ་འདྲ་མང་པོ་གྱོན་ནས་པས། ད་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 དེ་ཚུགས་མར་ད་ཡ་ཡ། དེ་བ་ཕྱིར་ཡ་མ་བ་སུ་བུ་ཕྱིར་བ་ཕྱིར་ད་མ། མ་འགྲོ་མ་འགྲོ། སྨན་ཁང་ལ་བབ་སྒོར་ད་མ་ང་ནི། ཤ་གོ་ད། ཐུག་ནས་སླེབས་ཚར་ཡིན། བི་ཌིའོ་དེ་འདྲས་བཟོ་ཆོག་མ་རེད། སྨན་ཁང་ICU་ནང་ལ་ར། ICU་ནང་ལ་སྡོད་ཆོག་ཆོག་ཨ་མ་དེ་འདྲས་ཚ་བོ་འདུག་ཧི་ཊར་བཏང་ཤག་འདུག་སངས་རྒྱས། ད་དེ་ཡང་གོང་ཡང་གོང་སྤང་སྐྱ་ལ་ཡིད། ད་འགྲོ་རེད། ཡང་བཱས་ལ་འཛེག་དགོས་རེད། དེ་ཡང་སྐྱེ་ས་གླིང་བབས་དགོས་རེད། ཐུག་དགོས་ད་དེ་བྱེད་ལ། ཡ་ད་ལེན་ཚར་ཡིན། སངས་རྒྱས་ཚེ་རིང་གི་སྒྲིག་ཆས། དེ་ལ་བཙེམ་ག་ལེ་ཡིན་པ། ཀུར་ཏ་དང་པུ་ཏྲ་བཙེམ་གྱི་འདུག་སངས་རྒྱས་ཚེ་རིང་ད་འགྲོ་གི་ལ་སྙིང་མི་འདུག་ད་ད་འགྲོ་སངས་རྒྱས། འགྲོ། ཨོ་रख दिया उसका सामान। བའི་ཆི། ད་འགྲོ། ད་འགྲོ། ག་ལེ་ག་ལེ། སྐྱེ་ས་གླིང་ཨག་གླིང་བཱས། ཨག་གླིང་བཱས་སླེབས་སོང་དེ། སངས་རྒྱས་ཚེ་རིང་ར་བཱས་ལ་གཉིད་ཤོར་དེ་འདུག་སྤང་སྐྱ་འོ་རེད། སྤང་སྐྱ་ཟེར། བཱས་ལ་གཉིད་ཤོར་དེ་འདུག་ད་སྙིང་རྗེ། ཡ་ད་ནང་སླེབས་ཚར་ཡིན། ད་ཁོ་གཉིད་ཡོད་ར་ནོར་ཁྲ་གི་ད་གཉིད་ཡོད་ར་ཡ་མ་ཁོ་གཉིད་ཡོད་ར་ནོར་ཁྲ་གི། ད་ཨ་མ་ང་གཉིས་ཇ་ཞིམ་པོ་ཅིག་གོ། ཨེ་ས་མོ་ས་ས་གོ་ཨ། ཨོ་ཨོ་ལ། གཉིད་ཁུག་རོ་ཁུག་འགྲོ་ཆི་དེ་དེ་གོ་བཱས་ནང་ལ་ཨེ་འདྲི་འདྲི་ཆི་དེ་ཤི་འདྲི་འདྲི་ཆི་དེ་ཤི། ཡ་ད་མ་ཧ་ལ་དེ་འདྲི་པི་ཡ་མ། ཚང་མ་ལ་ཞོགས་པ་བདེ་ལེགས། དེ་རིང་ཡང་ཉི་མ་next day་རེད་ར། ད་དེ་ནང་ལ་ར་ས་རབ་མི་འདུག་ར། ཊི་ཤུ་མི་འདུག་པེཌ་རྫོགས་སོང་། ཌི་ཊོལ་རྫོགས་སོང་། སངས་རྒྱས་ཚེ་རིང་དུག་ལོག་ལ། ད་དེ་ཉོ་ག་འགྲོ་བསམ་སི་ཀེན་ཊིན་ལ་ཡ། ད་དེ་ནང་དེ་ད་ཆ་མ་རྫོགས་མ་འགྲོ་ཅིག་ཆགས་ཚར་ཡིན། བིས་ཏ་ནས་སྟབས་ཅིག་བརྒྱབ་ཚར་ཡིན། ནས་སྤྲོད་ཚར་ཡིན། ད་འགྲོ་ཡ་ཡིན། སངས་རྒྱས་ཚེ་རིང་པའི་ཆོམ་ཚར་རེད། ག་རེ་ཧེ་ཡུ། ག་ལེ་ཡ་མ། ཀུན་ལ་ད་ག་ལེ་ད་ད་ཁེ། ང་ལ་ཧེ་ཡུས། ཕྲུ་གུ་དེ་འདྲ་ཞིག་བོད་སྐད་རྒྱག་གི་མ་རེད་ད། ག་ཚོད་བོད་སྐད་མང་པོ་རྒྱབ་ན་རྒྱག་གི་མ་རེད་ད། དེ་གི་འདུག་ར། ཚིག་འགོ་ཚུགས་ཡོད་མེད་ཧ་གོ་མ་སོང་ད། ཡང་ཨིན་ཇི་ཀོ་ད་དཔེ་ཡག་པོ་རྒྱག་གི་འདུག་ད་ཁོ། བོད་སྐད་རྒྱག་གི་མི་འདུག་ར། འོ་འདི་ཉོབ་ཀྱི་འདུག་ང་ཁོ། ད་ག་མར་ད་བཤད་འགྲོ་གི་ར་ཁོ་ར། བུ་སུ་ཁང་འགྲོ་གི་ར། ཝེ་ལག་ཤུབས་ཁྱི་ལས་དྲན་པ་ཅི་ཤི། བུ་སུ་ཁང་ལ་བཤད་འགྲོ་གི་རེད། ལག་ཤུབས་ཀོ་ག་བ་ཤ་སོང་། ད་སངས་རྒྱས་ཁྲིད་འགྲོ་ཡིན་པ། སངས་རྒྱས་ཡང་འགྲམ་ལ་རེད་དེ་ཀེན་ཊིན་བི་ཡོ། དེ་ཨིན་ཌི་ཡན་ཨོའིལ་གི་ག་ལི་འཛུལ་ས་ཁོ་རང་ལ་ར་ཨིན་ཇི་ནི་ཡར་ཕྱོགས་ལ་རེད། ཚགས་པ་ཞོགས་པ་བདེ་ལེགས་ལབ། ཞོགས་པ་བདེ་ལེགས་ལབ། ད་འགྲོ་ད། 4484.87। 87। इसका लिखना। པེཌ་མི་འདུག་ད། 1939। 39.48। ཧ། ད་ཀེན་ཊིན་ཚུར་སླེབས་ཚེ། སངས་རྒྱས་ཚེ་རིང་དེ་ཨ་ཅག་གི་ངང་སྒྲོལ་མ་འགྲམ་ལ་བཞག་ཡ་ར། ཨ་ཅག་མི་འདུག་ར། ཧས་བེན་ཨ་ཅག་ངང་སྒྲོལ་མ་གི་ཧས་བེན་འགྲམ་བཞག་ཡ། ད་འགྲོ་ཡ་ཡིན། ལག་ཤུབས་ཡ་གཅིག་ག་ན་རྫ་ཡིན་ན་མི་འདུག་ད་རག་མ་སོང་། སངས་རྒྱས་ད། ཨ་མ། གྲང་ང་ལ། ལག་ཤུབས། ལག་ཤུབས་ཕུད་ནས་སྦ་ཁུག་ནང་བླུགས་ཡིན་པ། ལག་ཤུབས་ཡ་གཅིག་འཛག་ཚར་ཤག་མ་འཛག་ཚར་ཤག་ག་བ་ས་ཡིན་ན། འདི་མ་འཛག་ཚར། མ་གཞི་ནས་བེད་སྤྱོད་ད་མི་འདུག་ཆུང་དྲགས་འདུག་ར། མཛུ་གུ་ལ་བྷི་རེག་མཉམ་དུ་འཇུས་ཐུབ་མི་འདུག་ལག་ཤུབས་མཛུ་གུ་ཆུང་དྲགས་ནས་འདི་ཡ། ཆུང་ཆུང་ནས་འདི་གྱོན་ན་ཡང་ཨོ་སི་འདུག་ད་ར། སྐུ་ཊི་བཏང་དུས་སྐབས་སུ་བེད་ཆུང་དྲགས་ཡི་འདུག་སྐུ་ཊི་བཏང་དུས་ཡང་བྷི་རེག་ཨེ་འདྲ་འཇུ་ག་འགྲོ་ར། མཛུ་གུ་ཨེ་འདྲ་འགྲོ་བཅུག་མི་འདུག་བཀག་བཞག་ཡི་འདུག་ར། ཡ་ང་སངས་རྒྱས། དེ་ནས་ཨ་ཅག་གང་འགྲོ་བ་པ་དུད་འགྲོ་ན། ངུ་ནི་ཝེ་ཨ་ཆུ་ལ་ནི། ཧེལ་མེཊ་གྱོན་ར་ཟབ་ར་ཞུ། ཀེན་ཊིན་ནས་སི་ཊོ་བེ་རི་ཀི་རིམ་འདྲ་ཞེ་གི་འདྲ་ཞིག་ད་བིས་ཀིཊ་སྦྱར་རྒྱུ། འོ་དེ་ཞིམ་པོ་ད། འོ་དེ་ཉོས་ཡིན་པ་ཟ་དེ་ཞིག་གོ། ཡ་ཡ། ཨ་ཅོ་ལག་པ་འདི་ག་ལ་གི་གི་ལག་ཤུབས་ཡ་ཅིག་མི་འདུག་ལ་ནི་ར་དེ་བོ་ཁ་རི་གི་ལག་པ་འདྲ་ཚིག་སྟོ་ད། འདི་ད་ཆ་འདི་གི་བོ་ཁ་རི་གི་ཡ་ལག་པ་ཁྱེར་ནི་ཚ་བོ་ཚ་བོ་ལ་ང་རང་། སྨན་ཡག་ཤོས་འདི་སངས་རྒྱས་ཚེ་རིང་ཁེངས་མི་འདུག་ཡག་ཤོས། ཡ་ཡ་ད་ཨ་མ། ད་ཉུང་ཁ་ལ་བཟོས་རེད་སུ་དཀོན་མཆོག་གསུམ་བདུད་རྩི་ཨེ་འདྲ་འགྲོ་ཤེས་འདུག་ག་འདྲ་འགྲོ་ཧ་གོ་མི་འདུག་ཨེ་ད། ཧོ་འདི་སྤྲད་པའི་ཨ་མ་གཞན་པ་སྤྲད་ད། གཞན་པ་སྤྲད་ད་ཨ་མ། ལེན་ག་ཐུགས་རྗེ་གནང་། ཐུགས་རྗེ་གནང་སངས་རྒྱས། ར་ད་འགྲིག་དེ་ད་ཊི་ཤུ་10་ཉོས་ཡིན་པ། ཨ་ནི་ས་རབ་ཆེན་པོ་མི་འདུག་ར། ཊའིཊ་ཆེན་པོ་མི་འདུག་དེ་ཊའིཊ་ལི་ཀི་ལོ་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་10་ཉོས། ས་རབ་ཡོད་འགྲོ་གི་འདུག་ང་ནི་ཡ་སངས་རྒྱས་ཚེ་རིང་ལ། ཨ་མ་མ་ཐུགས་རྗེ་གནང་། རོགས་པ་ཅིག་འདུག་ག་སངས་རྒྱས་ཚེ་རིང་གི། འདྲི་ཡ་ལ། སངས་རྒྱས་ཚེ་རིང་དཔེ་ཡག་པོ་འདུག་ད། ད་རྫོགས་སོང་། རྫོགས་སོང་། སངས་རྒྱས། ཡ་མ་མ་འགྲོ། ད་འདི་སུ་ཊར་པི་ཡ་མ་གཞན་པ་གྱོན་ལ། འདི་ཕྱི་ལོགས་འགྲོ་དུས་དང་འདྲ་ཡག་པོ་འདུག་ཨ་མ། འདི་དྲོ་པོ་འདུག་ཨ། ནང་ལོགས་ལ་ད་ནང་དྲོ་པོ་འདུག་ཨ་མ་མ། ཅོ་རྒྱབ་ལ་མ། འགྲོ་མ་པ། ཨ་ཡ་ཡ་དེ། སི་པན་པེ་ཀེ་ཇིང་ལས་ར་ཨ་མ། ད་དེ་རིང་སི་པན་བཟོ་ཡ་དེ་ཡང་། ཁ་སང་ནས་དྲི་མ་ནི་ཡོར་ད་དཀོན་མཆོག་གསུམ། པེ་ཀེ་ཊི་སྐོར་སླེབས་རོགས་བྱེད་མི་འདུག་འོ་དེ་གི་དེ་སྐོར་འགྲོ་གི་འདུག་ར། དྲི་མ་ཉོ་མཁན་དེ་ཚོས་ཤར་ཤར་ཤར་སྤྲད་ཐུབ་མི་འདུག་ཨ་ཡ། ཨ་རོ་ད་པེ་ཀེ་ཊི་ལས་དེ་རིང་དགོང་དག་བཟོ་ཡ་ཡིན། ཨ་ཡ། ད་ཉི་མ་ཤར་ཙ་ན་ཉི་མ་ལ་བསྡད་བསྡད་ན་ནི་ཉོབ་ཏོ་ཤར་འགྲོ། དེ་སུ་ཊར་ལྷག་དེ་ཡོད་ད་ང་། ཨ་ད་ད་ཞི་ནས་ཞི་ནས། ཨ་ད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 ་ཞི་ནས་ལྷག་རྒྱུ་རེད། པུ་ར་གང་ཚ་ཚར་རྒྱུ་ལྷག་བཅུག་མི་འདུག་སངས་རྒྱས་ཚེ་རིང་གིས་ཡ། ཉིན་མོ་ལ་ཏིས་ཏིས་ཉིན་གུང་ལ་ཏིས་ཏིས་ལྷག་ནི་ལྷག་རེད་མ་ད་ལྷག་བཅུག་མི་འདུག་ཁོ་གིས་སྐུད་པ་འཐེན་པུ་ར་འཕྲོ་བརླག་བཏང་སྐུད་པ་བོལ་ནང་བཞིན་ཇུས་བྱེད་ཀྱི་འདུག་ཡ། ཡ་ཡ།